Behalf of the General Assembly, I have the honor to welcome. ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་77པར་ཕྱི་ཟླ་9པའི་ཕྱི་ཚེས་20ནས་24བར་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193ཀུན་གྱི་འགོ་འཛིན་ཡང་ན་སྐུ་ཚབ་ཀྱིས་གསུང་བཤད་གནང་རྒྱུའི་སྤྱི་ཡོངས་བགྲོ་གླེང་The General Debate ཞེས་པར་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གསུང་བཤད་གཟའ་ལྷག་པར་གནང་དུས་སྐར་མ་29ཙམ་གྱི་གསུང་བཤད་དེ་མང་ཆེ་བ་ཨུ་རུ་སུ་ལ་སྐྱོན་བརྗོད་རེད་འདུག་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། ཁ་རི་ཁ་ཐུག་ཞལ་བཟང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མི་རྒྱལ་ཁབ་ཅིག་གིས་རང་གི་ཁྱིམ་མཚེས་རྒྱལ་ཁབ་བཙན་འཛུལ་བྱས་ནས་རང་དབང་རང་བཙན་གྱི་བདག་དབང་ལྡན་པའི་རྒྱལ་ཁབ་ཅིག་ས་ཁྲ་ནས་བསུབ་ཐབས་བྱས་པ་རེད། རྒྱལ་ཁབ་ཚོས་སོ་སོའི་ཁྱིམ་མཚེས་རྒྱལ་ཁབ་ཀྱི་ས་ཆ་བཙན་འཕྲོག་ཆོག་གི་མེད་པ་གསལ་པོ་འཁོད་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ཀྱི་སྲོག་ཤིང་གི་རྩ་འཛིན་དང་སྒྲིག་གཞི་ཨུ་རུ་སུས་ངོ་ཚ་ཁྲེལ་མེད་ལ་རྡོག་རོལ་བཏང་ཡོད་རེད། དེ་རིང་རང་ཡང་བསྐྱར་པུ་ཊིན་གྱིས་སྦ་གསང་མེད་པར་ཡུ་རོབ་ལ་རྡུལ་ཕྲན་མཚོན་ཆའི་སྡིགས་ར་བསྐུལ་བ་རེད། མཚོན་ཆའི་འཕེལ་རྒྱས་བཀག་འགོག་བྱེད་དགོས་པའི་ཨུ་རུ་སུའི་སྲིད་གཞུང་གིས་འགན་ཡ་མེད་བཏང་བ་རེད། ད་ཨུ་རུ་སུས་ཡུཀ་རེན་ལ་གཏང་རྒྱུར་དམག་མི་སྣོན་པ་སྐོང་བཞིན་པ་རེད། ད་དུང་ཡུཀ་རེན་གྱི་ས་ཆ་ཁག་ཅིག་ཨུ་རུ་སུའི་དབང་འོག་བཟོ་རྒྱུར་མང་མོས་འོས་བསྡུ་མ་བིན་ཁྲམ་པ་དེ་འདྲ་གྲ་སྒྲིག་བྱེད་བཞིན་པ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ལ་རྡོག་རོལ་ཧ་ཅང་གི་ཚབས་ཆེན་པོ་རེད་སོགས་གསུངས་ཤིང་ཨུ་རུ་སུ་ལ་སྐྱོན་བརྗོད་གཞན་རིམ་པ་ཞིག་གནང་སོང་། ཨུ་རུ་སུས་ཡུཀ་རེན་ལ་དམག་དེ་ལྟར་བརྒྱབ་པ་ལ་ད་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193ནས་141གིས་གཅིག་ཏུ་བསྒྲིལ་ནས་ཡིད་གཉིས་ཐེ་ཚོམ་མེད་པར་ཨུ་རུ་སུ་ལ་སྐྱོན་འཛུགས་གནང་ཡོད་པ་དང་། ཨ་མི་རི་ཀས་ཡུཀ་རེན་ལ་ད་བར་དུ་ཁྱོན་ཨ་སྒོར་དུང་ཕྱུར་250ཙམ་གྱི་མ་གནས་ཀྱི་ཞི་དྲག་གཉིས་ཀའི་རོགས་རམ་གནང་ཟིན་པ་ནང་ལྟར། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་40ལྷག་གིས་ཡུཀ་རེན་ལ་ཨ་སྒོར་ཁྲག་ཁྲིག་རོགས་རམ་བཏང་ཡོད་པ་དང་། རྒྱལ་ཁབ་ཞིག་གི་ས་ཆ་བཙན་འཛུལ་དང་བཙན་བཟུང་ཆོག་གི་མེད་པས་དམག་དེ་ཆ་རྐྱེན་ཡང་དག་པའི་ངང་ལ་མཇུག་སྒྲིལ་བ་ཨ་མི་རི་ཀའི་འདོད་འདུན་ཡིན་པ་དང་། ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་དང་ཨུ་རུ་སུའི་བཙན་རྒོལ་ལ་ངོ་རྒོལ་མུ་མཐུད་གནང་རྒྱུ་སོགས་གསུངས་སོང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་ལེགས་བཅོས་གཏང་རྒྱུ་སོགས་ལ་ཨ་རིས་རྒྱབ་སྐྱོར་གནང་རྒྱུ་དང་། དེང་སང་འཛམ་བུ་གླིང་དུ་མང་གཙོའི་རིང་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་འགྲན་བསྡུར་ནང་ཡོད་པ་དང་། ཨ་མི་རི་ཀས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་འཛིན་ཁག་དང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་སོ་སོའི་ཨ་རིའི་ས་ཐོག་མ་ཚད་འཛམ་བུ་གླིང་གི་ཁྱོན་དུ་གོང་འཕེལ་གཏང་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བྱས་རྗེས་ཆེ་ཤོས་ཤིག་ནི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་གསལ་བསྒྲགས་དེ་ཡིན་སྲིད་པ་དང་། ཡིན་ནའི་ད་ལྟ་ཕྱི་ལོ་2022ཀྱི་ནང་ལ་རྒྱ་མིས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་ཆར་གྱི་སྙན་ཐོ་ཞིབ་ཕྲ་དེ་ཚོ་དང་། འབར་མའི་དམག་མིས་འབར་མའི་གྲངས་ཉུང་མི་སྡེ་དང་མང་གཙོ་དོན་གཉེར་བ་ལ་གདུག་རྩུབ་དང་། ཨབ་གྷ་ནི་སི་ཐན་དུ་བུ་མོ་དང་བུད་མེད་ལ་ཏཱ་ལི་བན་གྱི་དབང་གནོན་ཇེ་ཆེར་ཕྱིན་པ་དེ་ཚོ་བཞིན། འཛམ་བུ་གླིང་འདིའི་གང་སར་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་ལ་ཉེན་ཚབས་འཕྲད་དེ་ཡོད་པ་སོགས་གསུངས་སོང་། དེ་བཞིན་བུད་མེད་ཀྱི་ཐོབ་ཐང་དང་LGBTQ་ཞེས་བོད་པའི་སོ་སོའི་ཕོ་མོའི་ངོ་བོ་དང་གཉེན་སྒྲིག་གི་ལམ་ལུགས་གྲངས་མང་དང་མི་འདྲ་བའི་མི་སྡེའི་ཐོབ་ཐང་དང་། ལས་མིའི་ཐོབ་ཐང་སོགས་པ་ཐོབ་ཐང་རིམ་པ་ཞིག་སྲུང་སྐྱོབ་གནང་དོན་སྐོར་གསུངས་པའི་ནང་ལ། ཡུཀ་རེན་ལྟ་བུ་རྒྱལ་ཁབ་ཆུང་བ་ཚོའི་སོ་སོའི་རང་དབང་རང་བཙན་གྱི་བདག་དབང་གི་ཐོབ་ཐང་ནི་རྒྱལ་ཁབ་ཆེ་བ་ཚོའི་རང་དབང་རང་བཙན་གྱི་བདག་དབང་གི་ཐོབ་ཐང་དང་འདྲ་མཉམ་ལ་བརྩིས་པའི་ཐོབ་ཐང་སྲུང་སྐྱོབ་གནང་དགོས་རྒྱུ་ཡང་གསུངས་སོང་། ཡང་གནམ་གཤིས་དང་ནད་ཡམས་དང་བཟའ་བཅའ་དང་དཔལ་འབྱོར་སོགས་དང་འབྲེལ་ཡོད་ཀྱི་རྒྱལ་སྤྱི་ལ་འཕྲད་པའི་དཀའ་ངལ་སེལ་རྒྱུར་ཨ་མི་རི་ཀས་ནུས་ཤུགས་སྤུངས་རྒྱུ་དང་། འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་འཕྲད་ན་ཡང་དཀའ་ངལ་དེ་ཚོ་སེལ་རྒྱུའི་མིའི་ནུས་པ་ཆེ་བ་ཡོད་པས། ང་རང་ཚོའི་མི་ཚེའི་སྐབས་ལ་མ་བྱུང་ན་ཡང་ང་རང་ཚོའི་བུ་ཕྲུག་མི་རབས་རྗེས་མ་ཚོ་ལ་འཛམ་བུ་གླིང་རང་དབང་གུ་ཡངས་ཆེ་བ་ཞིག་དང་འདྲ་མཉམ་ཆེ་བ་ཞིག་བསྐྲུན་རྒྱུར་འཛམ་བུ་གླིང་གི་རྒྱལ་ཁབ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་འཛིན་སྲུང་འཛིན་ངང་ལ་གཅིག་ཏུ་སྒྲིལ་ནས་ལས་དོན་སྤེལ་ཐུབ་སོགས་གསུངས་སོང་།